ཨོ་ཚང་མ་ལོ། ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Welcome to Eat Syrian Channel. ད་ད་རིང་ང་ཚོ་བརྙན་ཐུང་ཅིག་བཟོ་དགོས་བསམ་ཟེར་ར། ད་མི་མང་པོ་གིས་ཀོ་མེན་ནང་སྤྲད་ཤག་ར། ཡང་གི་མཉམ་དུ་ལ་ཨ་ནི་བརྙན་ཐུང་ཅིག་བཟོས་ལབ་ཤག་ར། ད་ད་རིང་ང་ཚོ་བརྙན་ཐུང་དེ་ག་རེ་ཡིན་ན་ཅེ་ལེན་ཇི་ཅིག་རེད་ར། ད་ང་ཚོ་ཁྱོད་ཚོ་གིས་གོ་ཡོད་ཀྱི་རེད། Never have I ever challenge ལབ་དེ་རེད་ར། Never have I ever challenge རེད། ད་ང་ཚོ་འདི་ལེབ་ཊོབ་ནང་ལ་ད་ད་ལྟ་ག་རེ་དྲི་བ་10་ཡོད་ར། ཨ་ནི་ག་ལབ་དགོས་རེད། ད་འདི་སྒང་ལ་ཨ་ནི་ང་ཚོ་དྲི་བ་ཀུ་རེ་རྩེ་ཡིན་པ། ཨ་ནི་དྲི་བ་ཀུ་རེ་རྩེ་ཡིན་ར། ཨོ་ཁེ། ཨ་ནི་let's get started ལབ་བྱ། ཨ་ནི་འོ་དང་པོ་ངས་གེམ་གྱི་འགྲེལ་བཤད་ཞིག་རྒྱག་ར། གེམ་འདི་འདྲ་རེད། ད་ང་ཚོ་དྲི་བ་10་ཡོད་རེད། ཨ་ནི་དྲི་བ་10་ཡོད་དུས་ག་ལ་དང་ཤོས་དྲི་བ་རེ་རེ་སྐད་ཆ་དྲིས་ར། ཨ་ནི་ལན་རྒྱག་རེད་ར། ཨ་ནི་གལ་སྲིད་ལན་རྒྱག་མེད། ད་ལན་འདི་རྒྱག་ཐུབ་ས་མ་རེད། ལན་འདི་ད་རྒྱག་ན་ཏིས་སོ་སོ་ཡོང་ས་མ་རེད་འགྲོ་བསམ་ན། ཨ་ནི་ཁ་ཆེ་རེད། ནིམ་བུ་ཟེར་ཡ། ནིམ་བུ་འདི་ད་ནིམ་བུ་འདི་ཇི་བས་རེད་ཡ། ཨ་ནི་ཡ་ད་ང་ད་ཨ་ནི་གེམ་འདི་གལ་སྲིད་དྲི་བ་10་ཡོད་ར། འོ་དེ་ནི་ཨ་ནི་ལཱསི་ཊི་ལ་མཐའ་མ་དེ་ལ་ཨ་ནི་སུ་ཐོབ་ཀྱི་འདུག་ལྟ་ཡ་རེད་ཡ། ཨ་ནི་ལན་མ་རྒྱག་ན་ནིམ་བུ་སུ་མང་ང་ཟ་ན་ཨ་ནི་འདི་ཤོར་བ་རྩིས་རེད་ར། ཨ་ནི་ང་ཚོ་ག་རེ་ཨ་ནི་འདུག་སེ་བྱས་ནི་ཨ་ནི་གེམ་འདི་འགོ་བཙུགས་ཡ་རེད་ར། ང་ད་ལན་10་དང་10་ཚང་མ་རྒྱག་ཐུབ་ཡས་ཀྱི་ཨ་ནི་ང་རང་གི་ཨ་ནི་ཐབས་ཤེས་བེ་སི་ཊི་བྱས་ར། ཨོ་ཁེ། ཨ་ནི་ཧོ་ར། ཨོ་ཁེ། ད་ད་རིང་གེམ་འདི་འགོ་བཙུགས་ར། དང་པོ་འདི་ག་ལབ་ན། དྲི་བ་འཇོག་སོང་ཞིག་དེ་ཡ། Never have I ever farted and blame on someone else ལབ་ཤག་ར། Never have I farted ལབ། farted ལབ་ན་ཧ་ཡ་རང་སུ་ཏུ་རུ་བཏང་ཡ། ཏུ་རུ་བཏང་ར་མི་ལ་གཞན་པ་ལ་ཨ་ནི་ང་ཚོ་འདི་བྱེད་ཡ་ཧ་ལ་བ་བླེམ་བྱེད་ཡ་ཡ། ཨ་ཁྱོད་བཏང་ཡིན་པ་ལ་ནི། དང་པོ་ངས་མོ་ལན་རྒྱག་བཅུག་ར་ཨ་ནི་ངས་ར། ཨོ་བླེམ་བྱེད་མྱོང་ལབ་ཤག་སྐད་ཆ་སྐྱར་ད་ཡ། ཨོ་བླེམ་བྱེད་མྱོང་། ང་སྐད་ཚ་བོ་ར་ཡ་སྙིང་རྗེ་མོ་མ་ཐོན་ཡོད་ཅག་ཡ། བླེམ་བྱེད་མྱོང་། ཨོ་ཁེ། མོ་ཡ་བླེམ་བྱེད་མྱོང་ལབ་ཟེར་ར། ཨ་ནི་ཨོ་ཁེ་ར། ཨ་ནི་ད་ང་ཡ། ཏུ་རི་དང་། ང་ཚོ་གྲོགས་མོ་ནང་གི་ལ་ཡ། ད་ང་ཚོ་སྤོན་ཊ་ལ་ཡ་གཞིས་ཆགས་ལ་ང་ཚོ་མཚམས་མཚམས་འགྲོ་ར། རོགས་པ་མཉམ་ཡོད་དུས་ག་ལ། འོ་དེ་དུས་ག་ལ་ཨ་ནི་ག་ལ་ཏུ་རི་བཏང་ཨ་ནི། ཡིན་ན་ངས་ཏུ་རི་ཡ་ཞེ་ཞེ་ད་མ་ལབ་ར་ཏིས། སྐད་ཚ་བོ་རེད། དྲི་བ་ད་ཡོད་མ་རེད། ད་ཡ་སི་ཀི་རེཊ་ལིག་བྱས་བྱ་ཡ། ཨ་ནི་ཡ། ད་ང་ཚོ་དྲི་བ་དང་པོ་འདི་ཨ་ནི་ཚར་སོང་ར། ཨ་ནི་དྲི་བ་གཉིས་པ་འདི་ར་ལ་ཁྱེད་ཚོ་བོར་ཆགས་ཀྱི་མ་རེད་བསམ་གི་འདུག་ག་དེ་ན་དྲི་བ་ཨིན་ཊ་རེ་སི་ཊིང་ཚ་རེ་ཚ་རེ་འདུག་རེད་ཡ། རང་ཚོས་ཐམ་ནེལ་མཐོང་གི་རེད་ཡ། ད་ད་ར། ཨ་ནི་དྲི་བ་གཉིས་པ་འདི། ཨ་ལ་ན། Never have I ever lied to my parents ར། དང་པོ་ཁྱེད་རང་། Never have I ever lied to my parents ལབ་ཟེར་ར། ཨ་ནི་ག་ལ་འདི་ག་ལ་ར་ད། ཕ་མ་ལ་ཨ་ནི་ག་ལ་རྫུན་མ་བཤད་མྱོང་བས་ལབ་བྱ་ཡ། ད་མོ་ཡི་དང་པོ་ང་ལ་ལབ་ཟེར་ར། ད་ངས་ལབ་བཞག་ར། ད་ངས་སྐད་ཆ་དྲང་པོ་བཤད་ན་ཡ། རྫུན་མ་བཤད་མྱོང་བས་ལབ་ན་ཡ་ཕ་མ་ལ་ཏིས་ཏིས་ད་རྫུན་མ་བཤད་ཡིན་ནས་ཨེ་འདྲ་ཞིག་ནང་ལོགས་འདྲ་བཤད་མ་མྱོང་ཡོད་ད་ཡ། ང་ཚོ་འདི་ལོ་ད་ང་ཚོ་རྫུན་མ་ཀུ་ཇུ་ཀོ་ཆུ་པ་ནི་ཀི་ལེ་ཁ་ཅིག་ལབ་ཅོ། ཨེ་མ་རེད་གི་འདི་མ་རེད་མ་རེད་ནོར་ནོར་ཨེ་འདྲ་ལབ་ཅོ། ང་ཚོ་སྐད་ཆ་རྫུན་མ་ཆུང་ཆུང་ཅིག་སྦས་ཐུབ་ན་ཨ་ནི་ཁེ་བཟང་ཆེན་པོ་ཡོད་ན་མིན་སི་ད་ཡག་ཆེན་པོ་ཕན་ཐོགས་ཡོད་ན་ཨ་ནི་འདི་རྫུན་མ་མ་རེད། ཨ་ནི་འདི་ག་ལ་ད་འགྲིག་གོ་རེད་ལབ་ཅོ། འོ་འདི་འགྲོ་གི་འགྲོ་གི་ཨེ་འདྲ་ཨེ་འདྲ་འགྲོ་སི་ཅུ་ཨེ་ཤན་སླེབས་དུས་ག་ལ་ཨ་ནི་ངས་རྫུན་མ་བཤད་ཡིན་ར། གཞན་པ་ད་ང་ཨེ་འདྲ་བཤད་མྱོང་མེད་ཡ། ཁ་ཅིག་ན་ད་ནང་ལའིཕ་ནང་སྐད་རྫུན་མ་ད་ཡོད་ད་ཡོད་ཡོད་འུ་ཐུག་ན་མ་ད་བཤད་ཀྱི་མེད་ཡ། ང་རང་དྲང་པོ་བཤད་ཀྱི་ཡོད་ཡ། ཨ་ནི་འདུག་སེ་བྱས་ནས་རེད་ར། དྲི་བ་གཉིས་ཡོད། ཨ་ནི་དབྱངས་སྐྱིད་མོ་རང་རང་ལབ་རོགས་བྱེད། Never have I ever lied to my parents ལབ། རྫུན་མ་ལབ་ན་ད་རྫུན་མ་ད་ཏིས་ཏིས་ང་ཚོ་ཤེས་ར་ར། ང་མང་ཆེ་བ་ཤེས་ར་རྫུན་མ་ད། རྫུན་མ་ཏིས་ཏིས་སློབ་གྲྭ་ལ་འདི་བཤད་མྱོང་ཡོད་ཀྱི་རེད། ཤིན་ད་འདི་ཡ་ཞུ་རྫུན་མ་འདི་འགྲོ་ད་བཤད་ཤེས་ཀྱི་མེད་ར། རྫུན་མ་བཤད་ཏིས་དཀའ་ལས་ཁག་པོ་འགྲོ་ཤེས་ཡོད་ང་ད། རེད་རེད་རེད། མང་ཆེ་བ་དངོས་གནས་ལབ་དུས་ཡོད་ད་ར་ཌའི་རེག་ངོ་འགྲོ་ཤེས་མ། ཨོ་ཁེ། ཨ་ནི་ད་ནིམ་བུ་ཟ་འུ་ཐུག་མ་སོང་། ངས་ཡང་ནིམ་བུ་ཟ་འུ་ཐུག་རེད་བསམ་སོང་མོ་ཡ་ཤོར། ཏིས་ང་ད་ཏིས་ཅིག་ཚའོ་ཅིག་ཟེར་ཆུ་ཇུས་གཏོང་ཡ། ང་ཚོ་འདི་ནང་ཡང་ཇུས་རེད་ད་ར། ང་ཚོ་ཡང་གྷ་ལཱས་ཀྱི་ཤོར་ཊེཇ་ར། གྷ་ལཱས་སྙིང་རྗེ་མོ་འདུག་ད། ཅིག་ཡོད་ཡ་ཨེ་འདྲ་འགྲོ་ཡོད་མ་ར་ཡ། ཡིད་དབང་འཕྲོག་གྷ་ལཱས་འགྲོ་ཡོད་མ་ར། ང་ཚོ་ཡང་འདི་ནང་བཏུང་དགོས་ག་རེ། མག་ནང་བཏུང་དགོས་རེད། ཨོ་ཁེ། ད་དྲི་བ་གསུམ་པ་འདི་ཡང་ཏིས་ཅིག་ཨིན་ཊ་རེ་སི་ཊི་རེད་ད། དྲི་བ་གསུམ་པ་ཀློག་ཡ་མེད་ཀྱི་ལོ་ད། Never have I ever had a crush on a teacher. Never have I ever had a crush on a teacher ལབ་ཤག་ད་དགེ་རྒན་ལ་ཀྲ་ཤི་ཡོད་ལབ་ཤག་ད་འོ་དེ་སློབ་གྲྭ་བ་ད་ཤེས། ཨིན་གྱི། Crush on a teacher ལབ་ན། ཀྲ་ཤི་འདྲ་བོ་ད་མེད་ད། ཡང་ང་ཚོ་སློབ་གྲྭ་ག་དུས་འདི་ལབ་ཡོད་ཨ་ཡ། ཕར་ཚུར་སྤུ་གུ་ནང་གི་ལ་ཨོ་རྒན་ལགས་འདི་ན་འདྲ་བོ་འདུག་འོ་འདྲ་བོ་ལབ་མྱོང་ར། ཨེ་འདྲ་ཀྲ་ཤི་འདྲ་བོ་འདྲ་ད་ཆགས་མ་མྱོང་། Okay. ཨ་ནི་same goes to me. ད་ང་ཡ་རྒན་ལགས་ལ་ཀྲ་ཤི་འདྲ་བོ་ད་ང་ཚོ་ད་ཨེ་འདྲ་འདྲ་བོ་དམིགས་བསལ་འདྲ་བོ་འདི་སླེབས་མ་མྱོང་། ང་ཚོ་ཡོད་དུས་ག་ལ་ད་རྒན་ལགས་ཨེ་འདྲ་གཞོན་གཞོན་འདྲ་བོ་དམིགས་བསལ་འདྲ་བོ་ཡོད་མ་རེད་ཡ། དེ་དུས་ག་ལ་ཡ་མིན་ན་ང་གཞོན་གཞོན་འོ་དེ་དུས་ང་ཡོད་ཆུང་ཆུང་ཡིན་གྱི་རེད་ཡ། རྒན་ལགས་གཞོན་གཞོན་ཡོད་དུས་ག་ལ་དེ་དུས་ཡང་ཆུང་ཆུང་ག་དུས་མགོ་ཚོས་མ་ར་ཡ། འཛིན་གྲྭ་11་12་ལ་ད་མ་སུ་རི་CST ར། CST དགེ་རྒན་དེ་ཚོ་ད་ཧ་གོ་ར་ཡ། རྒན་ལགས་ལོ་ཆེན་པོ་འདྲ་རེད་ར། ཨ་ནི་ང་ཀྲ་ཤི་འདྲ་བོ་དམིགས་བསལ་མེད་ལབ་ཡིན་ཟེར་ར། ད་ཨ་ནི་འདུག་སེ་བྱས་ནས་ང་ཚོའི་གི་ཀོ་ཤན་ནམ་བར་བཞི་པ་འདི་འདྲ་ཡོད་ར། བཞི་པ། བཞི་པ་འདི་ཡང་ཀྱག་ཀྱག་ཚ་བོ་ཞིག་འདུག་ལབ་ཡིན། Never have I ever get drunk. Never have I ever get drunk ལབ་ཤག་ཡ། ད་ང་ལིང་ག་ཌྲང་ཆ་མྱོང་ཡོད་ལབ་ཤག་ཌྲང་མིན་སི་ད་ང་ཚོ་ཏིས་ཚ་བོ་ཡ། སྐྱེ་འོང་ལས་ཅོ་ཊིབ་འདྲ་བོ་སྤྲད་མྱོང་ཡོད་ལབ་ཤག་ད་ང་ད་སྐད་ཆ་དྲང་པོ་ཤོད་རེད་ཁ་ཆེ་བོ་རེད་ལབ་ཤག་ད་ངས་ང་རང་གི་སབ་སི་ཀ་རའི་བར་ཆེད་དུ་ད་ངས་ཀྱི་སྐད་ཆ་ཚང་མ་དངོས་གནས་ལབ་ཡོད་ར། ཨ་ནི་ང་རང་གི་ཉམས་མྱོང་ཡིན་ཤེས་ཡོད་ར། ཨ་ནི་ད་ང་ཁ་ལོར། ཌྲང་ཨོ་ཁེ་བྱེད་མྱོང་ཡ། ང་སྔོན་མ་ཁ་ལ་ང་ཚོ་ལོ་གསར་ག་དུས་ཡ་ང་ཚོ་རོགས་པ་མཛད་ར་ཡ། དེ་དུས་ལོ་གསར་ཚེས་པ་དང་པོ་ཡིན་བསམ་སི་ཡ། ལོ་གསར་ཚེས་པ་དང་པོ་ཨོ་ཁེ་ཡ། ཨ་ནི་ཝོཌ་ཀ་བཏུང་ཡིན་པ་ཡ། དེ་དུས་ག་ལ་ཤོཊ་འདྲ་བོ་བཏུང་ང་ཚོ་ངའི་སྤུན་ཀྱག་བུ་དང་ང་ཚོ་རོགས་པ་མཛད་མང་པོ་ཡོད་རེད་ཡ། ཡིན་ན་ཁོང་ཚོ་ཨ་ནི་དེ་དུས་ག་ལ་ཁ་ལ་བར་ད་དྲན་པ་གསོས་ཡོད་ཀྱི་རེད་ཡ། འདི་ཤོཊ་ཨོ་སི་བཏུང་ཡིན་པ། ཨ་འདི་དུས་ད་འོ་འདི་དུས་ད་ཁ་ལ་བར་ད་ངེད་ཀྱི་ལའིཕ་ནང་འོ་འདི་དུས་ཡོད། འོ་འདི་དུས་ཕར་སི་ཊི་ཊའིམ་ཡོད་ཤི་ན་ཚོ་འདི་བྱས་ཡ། ཨ་ནི་ད་ཌྲང་ཆ་ཡ་ཅོ་ཡ། ཨ་འདི་དུས་ག་ལ་ཨ་ནི་མ་སི་ད་འོ་འདི་འགྲོ་རེད། ད་འོ་འདི་དུས་ཆ་སི་ཨ་འདི་ནི་ང་ཨ་ནི་ཁ་ལ་བར་ཨ་ནི་སི་ཊོབ་བྱས་ཡིན་པ། མཚམས་བཞག་ཡིན་ཡ། འདི་ནི་ད་ང་བཏུང་མེད་ཡ་དེང་སང་ཡ། བཏུང་མེད་ལབ་ན་ཡང་ཏིས་ཏིས་བི་རི་ཛར་རུ་ཊའིབ་རུ་བཏུང་གི་ཡོད། ད་ཡང་ཨེ་འདྲ་མ་རེད། ད་ཧེ་བི་ཌྲིང་འདི་ཚོ་བཏུང་མེད་ཡ། ཨ་ནི་འདུག་སེ་བྱས་ནི་རེད་ར། དྲི་བ་བཞི་པ། ཨ་ནི་ཡང་གི་ལ་རང་ལན་ཅིག་རྒྱག་ད། འདི་སོ། མོ་ཡང་ནིམ་བུ་ཟ་ཟེར་ནིམ་བུ་ཟ་ཡིན་ལ། ཚང་མ་ཟ་མ་ར་ཏིས་ཤིག་ཟ། རེད་རེད། འཇིབ་གོ་ཏིས་ཅིག་འཇིབ་པ་རེད་ཡ། ཨོ་ཁེ། སྐྱིད་པོ་ཞེ་དྲག་མི་འདུག་སྐྱིད་པོ་མི་འདུག་ལ། དྲི་བ་སྐྱུར་ར་ཡོད་ར་བ་ཅིག་འདྲེ་གི་ནིམ་བུ་སྐྱིད་པོ་ཡོད་མ་ར། ཨོ་ཁེ། ད་ང་ཚོ་གི་ནེག་སི་ཊི་ཡ། ནེག་སི་ཊི་དྲི་བ་ལྔ་པ་འདིར་ད་དྲི་བ་ལྔ་པ་ཡ། ནེག་སི་ཊི་དྲི་བ་ལྔ་པ། Never have I ever been on a blind date. Blind date ལ་འགྲོ་མྱོང་ཡོད་ལ། Blind date ལ་ཡ། ཡ་གི་ཡ་གི། འགྲོ་མ་མྱོང་། Blind date འགྲོ་མ་མྱོང་། ཨོ་ཁེ། ད་ཨ་ནི་ད་ང་རང་ཨོ་ཁེ། ད་ང་ད་རིང་ཡང་ནིམ་བུ་ཟ་མེད་ཡ། ཐོག་ཐོག་པ་བྱས་ཡིན་པ་ཡ། ཨ་ནི་ཁ་ལ། Never have I ever been on a blind date ལབ་ཤག་ར། ཨ་ནི་yes ལབ་ཡིན་ར། ཨ་ནི་འགྲེལ་བཤད་རྒྱག་མེད། ཨ་ནི་ནེག་སི་ཊི་དྲི་བ་ར། Never, ནེག་སི་ཊི་དྲི་བ་དྲུག་པ་འདི་རེད་ཤག་ར། Never have I ever bunk my class during college days ལབ་ཤག་ད་ང་ཚོ་college days སྐབས་དུས་ལ་ཨ་ནི་college bunk བྱས་པས་ལབ་ཤག་ར། Class bunk བྱས་པས་ལབ་ཤག Sorry, class bunk ཡ། ཁ་ན་ན་སློབ་གྲྭ་ད་བང་བྱས་ཡོད་མ་ར། སློབ་གྲྭ་སྒྲིག་འཛུགས་དམ་བྲལ་ཡོད། College ལ་ད་this ལྷོད་ལྷོད་ཡོད་ར། ཨ་ནི་བང་བྱས་མྱོང་ཡོད་ལབ་ཤག་ང་བྱས་མྱོང་། Class ཏིས་ཅིག་བྱས་མྱོང་། Class ཏིས། College སྐབས་དུས་ཏིས། Class ཏིས་ཏིས་བྱས་མྱོང་། མང་པོ་བྱས་མ་མྱོང་ཡ། ཏིས་ཏིས་མཚམས་མཚམས་རོགས་པ་མཉམ་དུ་ར། འོན་ཀྱང་ག་ཡེ་ཁ་ལོ་ཡ། འདིར་པིག་ཅར་རོ་ལྟ་ག་འགྲོ་ཡ་ཆེད་དུ་ཡ་བང་བྱས་ཤག་ང་ཚོ་སྒྲིག་འཛུགས་དམ་པོ་རེད་ད་ར། འོན་ཕྱིན་ན་ང་ཚོ་འདི་ར་Girls Christian College ར། འོན་ཕྱིན་ནས་ནི་གེཊ་ནས་ཡ་ཐག་ལྷག་པོ་འགྲོ་ཤག་འོན་ཕྱིན་ཀ་ལཱས་དུས་ཚོད་གོ་ནས་ཡ་ཏིས་ལས་ལྷག་འགྲོ་ཡོད་རེད་ཡ། འོན་ཕྱིན་ནས་ང་ཚོ་བང་བྱས་ནས་ཡ་མུ་བི་ལྟ་ག་འགྲོ་མྱོང་། འོན་ཏེ་དྲན་པ་སྲིད་འདུག་ཨོ་ཁེ། ད་ཡ། ང་ར་ང་ད་ཡ་དྲང་པོ་བཤད་ན་ཀ་ལཱས་ཀོ་ལེཇ་སྐབས་དུས་བང་བྱས་མྱོང་བས་ན་ཡ། དྲང་པོ་བཤད་ན་ཀོ་ལེཇ་ལ་ཡ་ང་ཚོ་ཀོ་ལེཇ་ལ་མཱས་བང་བྱས། མཱས་བང་ལབ་ན་ད་ཁྱེད་ཚོ་ཧ་གོ་བས་མང་ཆེ། ད་མཱས་བང་ལབ་ན་ཕོ་མེ་སེཇ་ གུ་རུབ་ནང་མེ་སེ་ཇི་བྱས་ན་ཨ་ནི་བཏང་གི་ར། ཨ་ནི་ག་ལ་ན་སང་ཉིན་འཛིན་གྲྭ་ཡོང་ཡ་མེད་ད་ལོས་ཡ། ཨ་ནི་ག་ཡང་སྤུ་གུ་གཅིག་གཉིས་སླེབས་ན་ཨ་ནི་འཛིན་གྲྭ་ཚོགས་ར། ཨ་ནི་སྤུ་གུ་གཞན་པ་ཚོ་ཁྱོང་ར་རོགས་བྱེད། མཱ་སི་སྤང་ན་སྤུ་གུ་ཚང་མ་ཡོང་ཡ་མེད་ད་ལོས་ཡ། ཨ་ནི་ཚང་མ་མཱ་སི་སྤང་ཞིག་ཡ། ཉན་གི་མ་རེད། ཨ་ནི་ནེག་སི་ ཚང་མ་ཉན་གི་ར་ཉན་ན། ཨ་ནི་ནེག་སི་ཉི་མ་དེ་ལ་ཨ་ནི་རྒན་ལགས་ཁ་ཤས་ཡོད་ར། རྒན་ལགས་གཅིག་གཉིས་ཀྱི་ཨ་འགྲོ་ཡ། ཏག་ཏག་རེད་ལོས་ར། ཨ་ནི་རྒན་ལགས་གཅིག་གཉིས་ཀྱི་ཨ་ནི་བཀའ་བཀྱོན་བཏང་གི་རེད་ཡ། ཨ་ནི་ཀོ་ལེཇ་ལ་ཨ་ནི་སང་ཉིན་ནེག་སི་དེ་ལ་བཀའ་བཀྱོན་བཏང་ཡ་ར། ཨ་ནི་བཀའ་བཀྱོན་ཟེར་ཡ་ར་ཡ། ཨ་འདྲ་འགྲོ་རེད་ཡ། གཞན་པ་དམིགས་བསལ་གྱི་བང་འགྲོ་ད་ཕྱིན་མ་མྱོང་ཡ། ཨ་ནི་ནེག་སི། བདུན་པ། དྲི་བ་ག་ཚོད་འདུག་བདུན་པ་རེད་ཤག་ར། Have I ever stole and Never have. Sorry, sorry. Never have I ever stole and eaten from others' bag during school days. No. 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 ང་བྱེད་མ་མྱོང་། ཅེས་བྱེད་མ་མྱོང་། ག་རེ་སྤུ་གུ་གི་གཞན་པ་གི་སློབ་གྲྭ་དུས་ཚོད་ལབ་ར་ཨ་ལས། སློབ་གྲྭ་དུས་ཚོད་ད་ཡ་མི་གཞན་པ་གི་བེག་ནས་རྔན་པ་འཁྱེར་འགྲོ་ཅི་ཨ་ནི་ཟ་འགྲོ་ད་བྱེད་མ་མྱོང་སློབ་གྲྭ་དུས་ཚོད། ཡིན་ན་ཡང་ཡ་ད་ཡ་ཇོག་ལོ་ཨིན་སི་ཌེན་ཊི་ཇོག་ལོ་ཤེར་ཞུ་ཡ། ཉི་མ་ང་ཚོ་བི་ཨེཌ་ར་བི་ཨེཌ་ད་ན་ང་ཚོ་དགེ་རྒན་ཡོན་སྦྱོང་བྱེད་འོ་ར་ཡ། དེ་དུས་ཨིན་ཊརན་བྱས་ནས་བཏང་གི་ར་ཡ། དེ་དུས་ག་ལ་ང་ཚོ་ད་སློབ་གྲྭ་མིང་བཏང་སྟོན་ཤོག་ར། ང་ཚོ་སེན་ཇོ་སེབ་སློབ་གྲྭ་དང་ང་ཚོ་ལྡེ་ར་ལྡུན་མེག་ཌོ་ནལ་འགྲམ་སློབ་གྲྭ་ཞིག་དང་ཡ། འོ་དེ་ལ་སྤུ་གུ་ཆུང་ཆུང་ཡོད་ཅི་ཡ། འོ་དེ་ལ་དང་པོ་ངས་ང་ཚོ་གསར་པ་ར་དེ་དུས་ཁོང་ཚོ་ཨིན་ཇི་སློབ་གྲྭ་སྤུ་གུ་ཡོད་རེད། ཨིན་ཇི་སློབ་གྲྭ་འོ་དེ་ལ་བཏང་གི་རེད་ཡ། རྒྱ་སྤུ་གུ་ཡོད་ར་ཡ། ཨ་ནི་འོ་དེ་ཚོ་ཁོང་ཚོ་ལན་ཆི་བྷི་རེག་འགྲོ་ལན་ཆི་བྷི་རེག་བྱས་ར་ང་ཚོ་ཁོང་ཚོ་མཉམ་དུ་རང་བསྡད་འོ་རེད་ཡ། ཊའིམ་སི་པེན་ཌ་བྱེད་འོ་རེད་ཡ། ཁོང་ཚོ་མཉམ་དུ་ཊའིམ་སི་པེན་ཌ་བྱས། ཨ་ནི་ཊི་ཕིན་འགྲོ་རེད་ཡ། ཊི་ཕིན་ཁ་པི་ཡོད་རེད། ཁོང་ཚོ་ཁ་ལག་ཞིམ་མདོག་རྒྱ་ཚོ་ཁ་ལག་ཞིམ་མདོག་འདི་འདྲ་ཁ་པི་གི་ར། ཨ་ནི་ཡིན་ལ་ཡ། རྒན་ལགས་ལ་ཊེ་སི་ཊི་ཅིག་བྱེད་ཆོག་ཨ་ལེ་ཡ། འདི་བཞིན་ལེན་གྱི་ཨ་ནི་ཟ་ཡི་ཡ། ཅི་ག་ཞིག་གི་རེད། བྷི་རེག་ཕ་སི་ཊི་ཏིས་མགྱོགས་མགྱོགས་ཟ་ར་ཡ། བྷི་རེག་ཕ་སི་ཊི་ཏིས་ལའིཊ་འགྲོ་ཟ་ར། ང་ཚོ་བྷི་རེཌ་འགྲོ་ཟ་ནི་གྲོད་ཁོག་ལྟོགས་ད་ཁོང་ཚོ་ལན་ཆི་དུས་ཚོད་སླེབས་ར་ནི། ཁ་ལོ་ར་གྲོད་ཁོག་ཀོ་རོ་ཀོ་རོ་ལ་ཡ་གྲོད་ཁོག་ལྟོགས་ར་ནི་ཁོང་ཚོ་ཊི་ཕིན་ཞིམ་མདོག་མཐོང་ར་ནི་ང་ཚོ་ཏིས་གྲོད་ལྟ་ཅོ་ཨ་འགྲོ་གྲོད་ལྟ་ཅོ་ལ་ལ་ལ་སྐད་ཆ་དྲིས་དང་ནི་ལས་ཤོག་མིན་ཨེ་ལས་རྒན་ལགས་ཅིག་ཨེ་འདྲ་ལས་ཅོ་ད་ལེན་གྱི་བ་ང་ཚོ་རྒན་ལགས་ཅིག་གྲོད་ལྟ་འོ་འགྲོ་ཨེ་ལས་འོ་འགྲོ་ཕྱིན་མྱོང་ཡ། ཨོ་ཁེ། ད་ངས་འདི་ཀློག་ར། Never དྲི་བ་བརྒྱད་པ་དྲི་བ་བརྒྱད་པ། Never have I ever checked others' phone without owner permission. Never have I ever checked others' phone without owner permission ལ་ཤ། ད་ག་ལ་འོ་ལ་ད་མི་གཞན་པ་གི་ཁ་པར་འདི་ཨ་ནི་སྐད་ཆ་མ་དྲིས་ནས་ང་ཚོ་སྔོག་མྱོང་བས་ལས་བྱ་ཡ། སྔོག་མྱོང་། སྔོག་མྱོང་ལས་ཤག་འདི་དག་འདི་རུ་སྔོག་ཤོག་ད་མཚམས་མཚམས། ཡ་ཁྱེད་རང་། ཨ་ནི་ང་ཁ་ལ་སྔོག་མྱོང་བས་ལ་ན། Close to ཡིན་ན་ར་སོ་སོ་close to ཡིན་ན་ཨ་ནི་འདི་སྔོག་ཤོག་ད་སྐད་ཆ་ཡིན་མིན་ཅིག་དྲིས་འོང་ད། ད་མི་གཞན་དག་ག་ཅིག་འགྲོ་ད་ཅིག་ཡོད་ར། འདི་འོང་འགྲོ་ད་སྔོག་མ་མྱོང་ར། ཨ་ནི་སོ་སོ་close friend འགྲོ་ད་close ད། ང་ད་ near ones to། ང་དྲན་པ་མི་འདུག་ཡ། ད་ཕོན་ལྟ་མྱོང་མི་གཞན་པ་ཅིག་སྔོག་མྱོང་རེད། དྲན་པ་མི་འདུག་ཁ་མ་ཟ། ཁ་མ་ཁོ་ན་འདི་ཆེ་རུ་ཆེ། ངས་ད་ངས་ནིམ་བུ་གཅིག་ད་ངས་ནིམ་བུ་གཅིག་ཟ་ར། ང་ཧ་མ་ཟ་དྲན་པ་མི་འདུག་ཡ། ངས་སྔོག་ཡིན་ན་འདི་ད་སྔོག་མེད་བསམ་གི་འདུག་ཡ། ཡིན་ན་ད་ང་དྲན་པ་མི་འདུག་ཡ། ནིམ་བུ་ཟ་མ་ནིམ་བུ་བྲེ་ཟ། ཅི་སྟུ། སྐྱུར་མོ་ཡོད་དུ་ཡ། ད་འདི་ཚང་མ་ང་རང་གི་བརྩེ་བའི་subscriber བྱེད་དུ་རེད་ད་ར། ངེད་ཀྱི་channel ད་ལྟའི་ལྟད་མོ་འདི་ལྟ་བསྡད་ན་subscribe བྱས་བ་subscribe བྱས་དྲན་མ་བརྗེད་མ་གཏོགས། ངའི་གདོང་པ་གསར་པ་ཡིན་ན་button འདི་འདི་side ལ་ཡོད་རེད་ཡ། ཧ་གོ་ས། ཨ་ནི་དྲིལ་བུ་འདི་བརྡུང་ལས་ཡིན། ཨོ་ཁེ། ཨ་next དྲི་བ་ར། Number 9. དྲི་བ་དགུ་པ་རེད་ཤག་ད་དགུ་པ། Never have I ever stalked crush on Instagram or social media. ད་ངེད་ཀྱི་གཅིག་ཀློག་རོགས་བྱོས་ར། ཡང་ངེད་སྐད་ཆ་ཡོད་ར། Never have I ever stalked crush on Instagram or social media ལབ་ཤག་ད་ག་ར་སོ་སོ་གི་crush ལ་stalk བྱེད་མྱོང་བས་ལབ་ཤག་ར། Instagram IG དང་ཨ་ནི་FB དང་འདི་ཚང་མ་ནང་ལོགས་ལ་ད་ག་རེ་ཡིན་ནའི་ར། Crush ལ་stalk བྱེད་མྱོང་བས་ལབ་ཤག་ད་འདི་ཡང་ལས་བྱ་བ་ཡ། ཨོ་ཁེ། Crush ད་དྲང་པོ་བཤད་ན་ད་stalk ད་བྱེད་ར་ཡ། Stalk ལབ་ན་ག་ལ་བར་ད་explore ནང་འགྲོ་ར། ཨ་ནི་རུ་ཉི་མ་ཉི་མ་དེ་བ་བྱེད་མྱོང་ཡ། ད་ཉི་མ་ཏིས་འདི་ཏིས་ང་ཚོ་ཡང་ཕྱིན་ཅི་འགྲོ་ར་ཡ། འདི་དུས་བ་ལ་བྱེད་མྱོང་ཡ། ཨ་ནི་ཨོ་ཁེ། Yes ལབ་ཡ་ར། ཨ་ནི་ཁྱོད་ར་དྲི་བ་འདི་ཁྱོད་ར་ལ་ཡིན། Never have ever check others' phone without owner's permission. No. Number དགུ་པ། ཨ་ལེ། Sorry, sorry. དྲི་བ་དགུ་པ། དྲི་བ་དགུ་པ། Never have I stalked crush on Never have I ever stalk a crush on Instagram or social media. Crush. Stalk ལབ་ན་ད་ཧ་གོ། Stalk. ད་དྲི་བ་last མཐའ་མ་རེད་ར། དྲི་བ་last མཐའ་མ་འདི་ག་ལབ་ན། Never have I ever wore bikini at beach ར། Beach ལ་བི་ཀི་ནི་གྱོན་ནས་འགྲོ་མྱོང་བས་ལབ་ཟེར། བི་ཀི་ནི་གྱོན་ནས་འགྲོ་མ་མྱོང་། ཤོར་པེན་གྱོན་ནས་འགྲོ་མྱོང་། བི་ཀི་ནི་གྱོན་ནས་འགྲོ་མ་མྱོང་། ཨོ་ཁེ་ར། ད་ང་ལབ་ར། ང་ཡང་བི་ཀི་ནི་གྱོན་ནས་འགྲོ་མྱོང་ར། ཡིན་ནའི་ཡང་ག་བ་ལ་འགྲོ་ཡིན་ན་ན་གོ་བ་ལ་འགྲོ་ཡིན་ར། གོ་བ་བིཆ་ཡང་འདི་སྡེ་བ་མ་རེད་ད། ཡང་བ་ག་ད་བ་ག་སའིཌ་སྡེ་བ་ད་ཀ་ལང་ཀོཊ་སའིཌ་མ་རེད་ད། ཡང་ཡོད་རྒྱ་མང་པོ་ཡོད་ས་མ་རེད་ད། ང་ཚོ་ཡོད་འདི་སའུཐ་གོ་བ་ད་ད་ལྟ་ཕ་ལོ་ལིམ་སའིཌ་ནས་ཕ་ཌི་ཡར་ཛིན་དི་གི་ཤུ་ཊིང་བྱེད་ད་ཡ། འོ་འདི་སའིཌ་ནས་ཅིག་འགྲོ་ར། ཨ་ནི་ཝེ་ཀ་དོར་བིཆ་འདི་ཚོ་ལ་མེད་ད། ཡང་འོ་འདི་སའིཌ་ཁོང་ཚོ་འོ་འདི་སའིཌ་ལབ་ཡུ་ཛིན་དི་གི་ཤུ་ཊིང་བྱེད་ར། ཡིན་ནའི་ཡང་ཕ་གཞན་པ་ཅིག་ཡོད་ད་ར། གལ་ཅི་པཱག་བིཆ། འོ་ང་དྲན་པ་སོས། འོ་གལ་ཅི་པཱག་བིཆ་ལབ་ཞིག་ད་ཡ། གོ་བ་ནང་ལོགས་ནས་བིཆ་གཙང་ཤོས་ར། འོ་ནང་ལོགས་ལ་ཡ། འོ་འདི་བིཆ་དེ་ཁོ་རང་ལ་ག་ལབ་ན། དཀྱིལ་མ་ལ་ང་ཚོ་བ་ག་བིཆ་དེ་བ་ལ་སི་ཊོལ་འདི་བཙོང་གི་ཡོད་ཡ། ཚོང་ཁང་འདི་བཙུགས་ཡ། འོ་དེ་བཙུགས་ཆོག་མ་རེད་ཡ། འོ་དེ་འདྲ་བཙུགས་ཡ། དེ་འདྲ་ཧ་གོ་བཙུགས་ཆོག་མ་རེད་ཡ། ཚོང་ཁང་འདུག་ད་འདི་ཧ་གོ་ཅི་ཡ། ཧོ་ཊེལ་འདུག་ད་ཧ་གོ་ཅི་མ་རེད། སི་ཁ་ལ་བིཆ་གི་ཆེད་དུ་རང་ཆེད་དུ་སི་པེ་ཤ་ལི་རེད་ར། ཨ་ནི་འོ་ཅི་ནི་ཁ་ལ་འོ་དེ་ལ་ང་ཡ་ང་ཚོ་ཁ་རེ་འགྲོ་ཡིན་པ། ང་དང་ངའི་གྲོགས་མོ་ང་རང་གཉིས་ཡ། གྲོགས་མོ་ཀུ་སང་མོ་རང་རང་རེད་ཡ། ཀུ་སང་མཉམ་དུ་འགྲོ་ཡིན་པ། ང་རང་གཉིས་འགྲོ་ཡིན་པ། ཨ་ནི་མོ་ཅིག་འོང་ཆང་ས་བི་ལོག་དེ་ངས་ཅིག་ལྟ་མེད་ན་ཡ། ངས་ཅིག་འདི་ན་ཡུ་ཊུབ་ནང་ལྟ་ཡོད་ད་ཡ། ངས་ལིང་འདི་ཌི་སི་ཀི་རིབ་ཤན་ནང་བཞག་འོ་ར། ང་རང་གཉིས་འགྲོ་ཡིན་པ། འོ་དེ་དུས་ག་ལ་མི་སྐོར་མི་འདུག་དེ་དུས་ག་ལ་ལྟ་ཡ། ཨ་ནི་དེ་དུས་བི་ཀི་ནི་འདྲ་ཞིག་གྱོན། ཨ་ནི་ཨིན་འདྲ་བྱས་ར། ཨ་ནི་པར་འདྲ་རྒྱག་ཡིན་པ། ཡང་པར་བླུག་ད་མེད་ཡ། ཨའི་ཇི་ནང་བླུག་མེད་ར། ཨ་ནི་གལ་ཅི་པཱག་བིཆ་རེད། འོང་དེ་ཅི་གལ་ཅི་པཱག་མིན་བསམ་སོང་། ག་རེ་བིཆ་དེ་མིང་ཡ། འོ་དེ་གོ་བ་ནང་གཙང་ཤོས་རུ་རེད་ཤག་ཨ་ནི་ཁ་ལོ། ཨ་ནི་འདུག་སེ་བྱས་ནས་དྲི་བ་10་འདི་ཚང་མ་ཚར་བ་ཡིན། ཚར་བ་ཡིན་ཟེར་ར། གྲུབ་པ་ཡིན། གྲུབ་པ་ཡིན། ཨ་ནི་འདུག་སེ་བྱས་ནས་སུ་ཐོབ་རེད་ལབ་ན་ལས་བྱ་གཅིག་པ་ཆགས་ཤག་གཅིག་པ་གཅིག་རེད་ཤག་དེ། ཡ་ལྟོས་ཁྱེད་རང་གཅིག་ནིམ་བུ་གཅིག་གཅིག་ཟ་ར། ནིམ་བུ་ཡ་ནིམ་བུ། ནིམ་བུ་གཅིག་གཅིག་ཏག་ཏག་ཟ་འུ་ཐུག་ཟེར་ཡ། ང་རང་གཉིས་ཀས་སུ་གང་ཞིག་ཐོབ་ཁ་ལ་ཐོབ་ཡོད་མ་སོ་ཤོར་ཡོད་མ་ཟེར་ཡ། ཨ་ནི་ཁ་ལ་གཉིས་ཀས་གཅིག་པ་ཆགས་ཟེར་ར། ཨ་ནི་ད་ང་ཨ་ནི་ཨ་ནི་ལ་ཡུ་ཧེ་བི་ཆགས་ཤག་ཡ། སིག་ནེ་ཅར་བ་རེད། ཨོ་ངས་ཅིག་སིག་ནེ་ཅར་ལས་བྱ། ཨ་ནི་ད་རིང་གི་བརྙན་ཐུང་འདི་ངེད་ཀྱི་Never Have I Ever Challenge འདི་ཨ་ནི་འདུག་སེ་བྱས་ནས་གྲུབ་པ་ཡིན་ར། ཨ་ནི་གལ་སྲིད་རང་ཚོ་མཉེས་པོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན་ཨ་ནི་སབ་སི་ཀ་རའིབ་བྱེད་དྲ་མ་བརྗེད་བྱས། ཨ་ནི་མཉམ་དུ་ལ་ཐམ་སི་ཨབ་འདི་བྱེད་རོགས་བྱེད་ར། བ་ཊན་དམར་པོ་འདི་ལ། འདི་འདྲ་འདྲ་བརྙན་ཐུང་ད་འདོད་གཞན་པ་འདི་རང་ཚོ་ཁ་ལོ་རེད། ཨ་ནི་གཅིག་ཡོད་ཁྱེད་རང་ཚོ་གི་བསམ་ཚུལ་ལ་ཡོད་ན་ཨ་ནི་ང་ཀོ་མེན་ཊི་སེག་ཤན་ནང་བཞག་ན་འགྲིག་གི་རེད། ཨ་ནི་མཉམ་དུ་ལ་ད་རིང་གི་ང་རང་གཉིས་ཀྱི་དྲི་བ་དྲིས་ལན་དང་Never Have I Ever Challenge དེ་ག་འདྲས་བྱུང་སོང་། ཁྱེད་རང་ཚོ་མཉེས་པོ་བྱུང་ཡོད་ན་སྐུ་མཁྱེན་ཨ་ནི་ཀོ་མེན་ཊི་སེག་ཤན་ནང་ལ་ཨ་ནི་སྤྲད་རོགས་བྱེད་ར། ཨ་ནི་དྲི་བ་གཞན་པ་ཡོད་ན་ཡང་དྲི་བ་འདྲ་བོ་འདྲ་ཡོད་ན་ཡང་ཀོ་མེན་ཊི་ནང་སྤྲད་ན་འགྲིག་གི་རེད། ཨ་ནི་རྗེས་ལ་ཡང་ང་རང་གཉིས་དུས་ཚོད་རག་ན་ཡང་བརྙན་ཐུང་ཅིག་འགོ་ནས་ཅིག་བཟོ་ཡ་ཡིན་ར། ཨ་ནི་ཟེར་ར། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་བརྙན་ཐུང་འདི་ཨ་ནི་ད་རིང་གི་བརྙན་ཐུང་འདི་གྲུབ་པ་ཡིན། ཚང་མ་ལོ་ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ཁ་ལོ་རེ་ལཱ་སི་མིན་ཊི་འདི་ཨ་ནི་མོ་རང་གི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་stay safe. ཚང་མ་ལ་take care. Take care. And love you guys. Bye bye. Bye.